ལོ་ན་17་ཡིན་པའི་བུ་མོ་བི་ན་ཛ་ཨ་ཐ་རི་གིས་པ་ཀི་སི་ཐན་གྱི་སྲང་ལམ་ཞིག་གི་སྡོད་གུར་ནང་དུ་ཨབ་གྷ་ནི་སི་ཐན་ནས་ཡིན་པའི་སྐྱབས་བཅོལ་བའི་ཕྲུ་གུ་ཚོ་ལ་སློབ་ཁྲིད་བྱེད་བཞིན་ཡོད་པ་དང་། ཁོ་མོ་རང་ཉིད་དང་འདྲ་བར་ཕྲུ་གུ་དེ་ཚོ་ཡང་སློབ་གྲྭར་འགྲོ་རྒྱུའི་གོ་སྐབས་རག་གི་མེད་པ་ཚོ་ཡིན་པ་རེད། བུ་མོ་ཨ་ཐ་རི་གིས་པ་ཀི་སི་ཐན་ལ་སྐྱབས་བཅོལ་དུ་ཡོང་པའི་སྐབས་སུ་སློབ་སྦྱོང་གི་གོ་སྐབས་ཤིག་བསྐྱར་དུ་རག་རྒྱུའི་རེ་བ་ཆེན་པོ་བྱས་པ་ཡིན། ཡིན་ན་ཡང་འདས་པའི་ཟླ་བ་6་གི་རིང་དུ་སློབ་གྲྭ་ཞིག་ཏུ་ཚུད་ཐབས་བྱས་ཀྱང་། སྐྱབས་བཅོལ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་སློབ་གྲྭར་འགྲོ་རྒྱུའི་གོ་སྐབས་ཐོབ་ཀྱི་མེད་པར་འགྲེལ་བརྗོད་བྱས་འདུག་བུ་མོ་ཨ་ཐ་རི་ནི་ལོ་སྔོན་མ་ཨ་མི་རི་ཀའི་དམག་དཔུང་ཕྱིར་འཐེན་བྱས་པའི་རྗེས་ལ། པ་ཀི་སི་ཐན་གྱི་ནང་དུ་སྐྱབས་བཅོལ་དུ་འབྱོར་པའི་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་འབུམ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་པའི་ཆ་ཤས་ཤིག་ཡིན་པ་དང་། སྐྱབས་བཅོལ་བ་དེ་དག་ལ་པ་ཀི་སི་ཐན་གཞུང་གིས་སྐྱབས་བཅོལ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་སློབ་གྲྭར་འགྲོ་རྒྱུ་དང་ལས་ཀ་རག་རྒྱུ་སོགས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་རེད། པ་ཀི་སི་ཐན་ནང་དུ་སྐྱབས་བཅོལ་བའི་ཁྲིམས་མཐུན་ལག་འཁྱེར་དེ་ནི་པ་ཀི་སི་ཐན་སྲིད་གཞུང་དང་། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་ལས་དོན་ལྷན་ཁང་མཉམ་རུབ་ཀྱི་ཐོག་ནས་རྟོག་ཞིབ་རིམ་པ་བྱས་པ་བརྒྱུད་དེ་གནང་གི་ཡོད་པ་ཞིག་ཡིན་ན་ཡང་། སྐྱབས་བཅོལ་བའི་གྲངས་འབོར་ཆེས་མང་བའི་རྐྱེན་གྱིས་དུས་ཐོག་ལ་ཡིག་ཆ་བཟོ་མ་ཐུབ་པ་དང་ལོ་གཅིག་ལྷག་ཙམ་ཞིག་འགོར་གྱི་ཡོད་པས། སྐྱབས་བཅོལ་བ་ཚོ་ལ་དཀའ་ངལ་འདྲ་མིན་ཞིག་འཕྲད་ཀྱི་ཡོད་པ་རེད། འདི་ཀ་ར་ཡ་ཀུ་རུ་ནི་ཀེ་ཨ་ག་ལ་རུ། དེ་ཡང་སྐྱབས་བཅོལ་བ་གུ་ཨ་ཧ་ས་ཧར་གྱིས་བརྗོད་དོན་ལྟར་ན། ཁྲིམས་མཐུན་གྱི་ཡིག་ཆ་མེད་པའི་རྐྱེན་གྱིས་ཁང་པ་གླ་རྒྱུ་དང་ལས་ཀ་རག་རྒྱུ། ཐ་ན་ཁ་པར་ནང་གི་སིམ་ཁཱར་ཌི་ཡང་ཉོ་ཐུབ་ཀྱི་མེད་པ་རེད། ལོ་སྔོན་མ་ཏཱ་ལི་བན་ཤོག་ཁག་གིས་ཨབ་གྷ་ནི་སི་ཐན་གྱི་གཞུང་འཛིན་མ་བྱས་གོང་ནས་པ་ཀི་སི་ཐན་གྱི་ནང་དུ་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་ས་ཡ་3་ལ་ཉེ་བ་ཡོད་པ་དང་། དེ་དག་ནི་དེ་སྔ་1980་གྱ་གྲངས་ལོའི་ནང་ཨུ་རུ་སུ་དང་ཨབ་གྷ་ནི་སི་ཐན་གྱི་མུན་ཇ་ཧ་ཏི་ཤོག་ཁག་གི་དབར་ལོ་བཅུ་ཕྲག་ཁ་ཤས་ཀྱི་དམག་འཁྲུག་བྱས་པའི་སྐབས་སུ་བྲོས་བྱོལ་དུ་སླེབས་པ་ཚོ་ཡིན་ན་ཡང་། དེའི་སྐབས་སུ་འབྱོར་བའི་སྐྱབས་བཅོལ་བ་མང་པོ་ཞིག་ལ་ད་དུང་ཡང་ཁྲིམས་མཐུན་གྱི་ཡིག་ཆ་རག་མེད་པ་རེད། ཉེ་ཆར་གསར་དུ་འབྱོར་བའི་སྐྱབས་བཅོལ་བ་ཚོ་མང་ཆེ་བས་པ་ཀི་སི་ཐན་གྱི་ནང་དུ་མུ་མཐུད་དེ་བསྡད་འདོད་མེད་པར། ཡུ་རོབ་དང་ཨ་མི་རི་ཀ་དང་ཁེ་ན་ཌ་སོགས་ལ་འགྲོ་འདོད་བྱེད་ཡོད་པ་རེད། རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་གནད་དོན་ཐད་ཀྱི་མགྲིན་ཚབ་པ་ཁེ་ས་ཁང་ཨ་ཧྥ་རི་དི་གིས། دومره ډېر شمېر کې چې خلک པ་ཀི་སི་ཐན་གྱི་ནང་དུ་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བའི་གྲངས་འབོར་ཆེས་མང་བའི་རྐྱེན་གྱིས་ཡིག་ཆ་བཟོ་རྒྱུ་དུས་ཡུན་རིང་པོ་འགོར་གྱི་ཡོད་པ་དང་། དེས་མ་ཟད་སྐྱབས་བཅོལ་བ་མི་རེ་ངོ་རེའི་སྐོར་ལ་བརྟག་དཔྱད་ཚགས་ཚུད་པོ་ཞིག་བྱེད་རྒྱུ་ཡང་གལ་ཆེ་ཆགས་ཡོད་ཅེས་གསུང་གི་ཡོད་པ་རེད། འོན་ཀྱང་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་སྐྱབས་བཅོལ་བ་ཚོ་ལ་སྐབས་འཕྲལ་གྱི་སྨན་བཅོས་ཡང་རག་གི་མེད་པ་རེད། དེ་ཡང་བུད་མེད་སྐྱབས་བཅོལ་བ་ཛུ་ལ་ས་ཧར་གྱིས། ཐེངས་གཅིག་ང་རང་ལ་ནད་གཞི་ཕོག་སྟེ་སྨན་ཁང་དུ་ཕྱིན་པ་ཡིན། འོན་ཀྱང་ཁྲིམས་མཐུན་གྱི་ཡིག་ཆ་དང་རང་གི་རྒྱལ་ཁོངས་ཀྱི་ལག་འཁྱེར་མེད་པ་སོགས་ཀྱིས་སྨན་ཁང་སུས་ཀྱང་སྨན་བཅོས་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་དང་། ཡང་བུ་མོ་ཨ་ཐ་རི་གིས་ཁྲིམས་མཐུན་གྱི་ཡིག་ཆ་མེད་སྟབས་སློབ་གྲྭར་འགྲོ་མ་ཐུབ་པའི་རྐྱེན་གྱིས། མ་འོངས་པར་སྨན་པ་ཞིག་བྱེད་རྒྱུའི་རང་གི་མི་ཚེའི་ཕུགས་བསམ་དེ་འགྲུབ་ཐུབ་མིན་ལ་སེམས་འཚབ་ཆེན་པོ་ཡོད་པ་བརྗོད་ཀྱི་ཡོད་པ་རེད།